ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡ། ཏེ་ར་ལ་ཅི། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ཡ་ཨམ་ཅོག་དེ་ད་མི་འདུག་ཤེད། ཅ་ག་མེད་ད། ད་ང་ད་ལྟ་ར་རིན་པོ་ཆེ་མཇལ་ཁ་འགྲོ་དེ་ཡོད། མཇལ་ཁ་ཡོད་ལ་ས་ཡ། ཨེ་འདྲའི་ཚ་པོ་ཚ་པོ་འདུག་ར། ཞྭ་མོ་ཁོ་ན་ནི་ར། གདོང་པ་གཟུགས་པོ་གང་ས་བཀག་མི་འདུག་ཡ། མིག་རིལ་གཅིག་པོ་བཀག་འདུག་ར། ཨ་ནི། ད་ཁ་སང་ད་རིན་པོ་ཆེ་མཇལ་དུས་ར། མི་མང་དེ་འདྲའི་མང་པོ་སླེབས་ཤག་རིན་པོ་ཆེ་ལ་འོ་བརྒྱལ། Oh my God། ང་རང་ཚོ་མི་དེ་ཚོ་ལ་ཚད་པ་གི་ཤི། But་ད་ག་ཡིན་ན་མིན་ན། མཇལ་ཁ་ཡག་པོ་དཔེ་རག་སོང་། མི་མང་ཚང་མ་ལ་སེམས་པ་འདོད་པ་ཁེངས་ཁེངས་ལ་ཡ་ཅོ། But still ད་སོ་སོ་གི་ཞེ་པོ་ཡིན་ན་རེད། ད་ང་རང་ཚོ་སོ་སོ་རེ་བ་འདྲ་བོ་ཅིག་རྒྱག་དགོས་ཡོད་ན། འདི་གཟའ་ཉི་མ་ལ་ཕེབས་ཤོག་ལ་ས་ནད་པ་དེ་ཚོ། ཨ་ནི་དེང་སང་ང་ནད་པ་ནང་ལ་ཚུད་དགོས་རེད། ཚུད་མ། ཨོ་ཁེ། ད་ད་ལྟ་ང་རི་ཛལ་མ་སླེབས་བར་དུ་ར། ད་ཌོག་ཊར་གི་རི་ཛལ་སླེབས་པ་ར་ཡ། མ་སླེབས་བར་དུ། ཨེ་འདྲ་འདྲ་བོ་ཅིག་རེད་ཤག་སོ་སོ་ར་ན་ཚ་ཡོད་རེད་ལབ་ན་ནི་སྟོན་མི་འདུག་ར་ཡ། མེད་རེད་ལབ་ན་ནི་འདུག་འགྲོ་ལ་འདུག་ཡིན་གྱི་ཡོད་ངེས་འདྲ་བོ་ཅིག་ཡ། མགོ་སྐོར་ཚུགས་མི་འདུག་ག་རེ་རེད་ག་རེ་མ་རེད་ལབ་ཡ་ཅོ། So best part དེ་ག་རེ་ཤག་ལེགས་དོ། སྐྱིད་མཚམས་ལ་བླ་མ་དཀོན་མཆོག་དྲན་ཡ་ཅོ། But still ང་ངས་ལབ་ས། ང་ཆོས་བྱེད་ཀྱི་མེད། ང་སེམས་པ་མི་ལ་ནག་པོ་བྱེད་མི་ཡ། སེམས་པ་སྐྱིད་པོ་བྱེད། སྣང་བ་སྐྱིད་པོ་བྱེད་བསྡད་ཀྱི་ཡོད་ཡ། མི་ལ་ག་ཚོད་ཡག་པོ་བྱེད་འདོད་འདུག་བྱེད་ཀྱི་ཡོད་ར། Oh my God། ཚད་པ་ཉི་མ་འདི་བརླག་ས་གི་ད་འདི་དཀྱིལ་མ་ཏི་ཅིག་ཉི་མ་མེད་རྒྱུ་རུ་འགྲོ་ཡ། ཏི་ཅིག་མི་ཤི་འགྲོ་ཡ་མར་ད་ཏི་ཅིག་རང་ཅག་ཡ་ཉི་མ་ཤི། ཨེ་འདྲ། གནམ་གཤིས་ཁ་སང་ད་རིན་པོ་ཆེ་བོད་དུ་གནམ་གཤིས་ཨེ་འདྲ་ཡག་པོ་བསྟན་སོང་གི། ཡག་པོ་བསྟན་སོང་། ཨོ་ཁེ། ད་ང་བྷས་སི་ཊེ་ཤན་སླེབས་རེད་བ། འདི་རྗེས་ལ་ངས་ཁྱེད་རང་ཚོ་ལ་སྟོན་དགོས། ཆུ་ཚོད་10པ་ནས་12དང་ཕྱེད་ཀ་བར་དུ་རེད་ཤག་ཡ་ད་ང་ལམ་ཁ་ལ་ཐོན་འགྲོ་གི་ཡོད། ད་ཕ་གི་སླེབས་ཀྱི་ར་མཇལ་ཁ་ག་འདྲས་འདུག་མི་མང་ག་ཚོད་སླེབས་ཤག་སྟོན་དགོས་ཨ་ལོ་ཁྱེད་རང་ཚོ་ལ། ཁ་ཚ་ལའིབ་བཏང་རྒྱུ་བྱོས་ར་མི་དེ་ཚོ་རྙོག་པ་འདྲ་བོ་ལྟ་ཤག་ང་འདི་རེད་བསམ་གྱི་འདུག་མི་ཚང་མ་ངས་སི་ལོ་མོ་ཤན་སྒང་སྟོན་ར་མི་ཚང་མ་རེ་རེ་བྱེད་དེ། འདི་ན་སོ་སོ་གི་སྤུན་ཀྱག་དང་དགའ་བོ་ཉེ་བོ་དང་གཞིས་ཆགས་གཅིག་པ་མི་དེ་ཚོ་མཐོང་ར་དགའ་རྟགས་ཧོར་བྱས་ཅང་ཉེ་བོ་ཤ་སི་ངེ་ལ་ས། ཨོ་ཁེ། ཡ་ཡ་བྱེད་ཆོག་པ་བྱེད། བའི་བའི། ཏིང་གི་དང་ཆོག་འབྲུག་འབྲུག་དྲན་པ་སོ་སྟེ། ཨ་ལུ་རོ་ཅིག་ཁྱེད་དང་ཐོང་དང་། རྣམ་རྒྱལ་གྱི། བརྩེ་བ་མ་ཤེས་ཡོད་མ་རེད་ལེ། ད་ལོ་ཆེ་རུ་ཆེ་རུ་འགྲོ་ར། ལའིཕ་པཱར་ཊ་ནར་ལ་འོ་ར། ཨེ་འདྲ་ཡག་པོ་ཅིག་རག་སི་ར། ཨན་ཌར་སི་ཊེན་ཌིང་དང་ཀེ་རིང་ཡོད་ཡོད་ཅིག་ཡོད། ལོ་ཆུང་ཆུང་18་19་འགྲོ། ད་སོ་སོ་སོ་ག་ཅིག་ཀར་མ་ལ་ཅོ། ཡ་ད་ཡག་པོ་འདུག་ད་ད་ར། ཀི་ཝི་རེད་འདི་ཀི་ཝི། ཨ་ལུ་མ་རེད་ད། ཀི་ཝི་ཨེ་འདྲ་པགས་པ་བཤུས་ནས་ར་ཨེ་འདྲ་ཏེས་ར་བེག་ནང་ལ་ཀེ་ལ་བླུགས་ར། ཆུ་གྲོད་པ་གཅིག་བླུགས་ར། མདང་དགོང་དག་ངེད་ཀྱི་ཇུས་བཟོས་ཡིན་པ། བིཊ་རུཊ་དང་ཨ་ནར་ག་ཅི་ར། པོ་མོ་གྷི་རེ་ནེ་ཌི་ནས་ཅི་ལེ་ད། བམ་མ་ཆགས་སི་རེད་ཤག་ཨོ་ཁེ། འོ་དེ་ཚོ་གཉིས་ཀྱི་ར། ད་ང་འདི་ཀི་ཝི་འདི་ཟ་ཡི་ཟེར་འགྲོ། བྲེལ་བ་འཚུབ་འཚུབ་ག་འགྲོ་ར་ཆོག་ཆོག་པགས་པ་བཤུས་ནས་ཨེ་འདྲ་བླུགས་སི་ད་ད། ཨ་ལུ་ཨེ་འགྲོ་འདུག་ད་འདི་ཟ་ཡི་ཟེར་འགྲོ་རེད། རྣམ་རྒྱལ་གྱིས་ཟ་མི་འདུག་ཟ་མེད་བྱ། རྣམ་རྒྱལ་འགྲམ་ལ་ད་ང་ཐུགས་རྗེ་ཆེ་ཅེས་ལེགས་མི་ཐ་ད་དེ། རྣམ་རྒྱལ་ཐུགས་རྗེ་གནང་། དང་པོ་རྒྱལ་ལ་ཁྱེད་མགྲོན་པ་ད་དེ་རིང་། འོས་ཤི་མོ་འདུག་ཨ་པ་པ། ཡ་ཡ། རྣམ་རྒྱལ་ལགས་ཐུགས་རྗེ་གནང་། འདི་ཟ་ཡི་ཟེར་འགྲོ་ཡོད་ད། བརྩེ་བ་མ་ཤེས་མེད། ད་ངས་ཁྱེད་རང་ཚོ་ལ་ངས་ག་ཅིག་ཧྥི་རི་ཛར་སྟོན་དགོས་ལོ། དང་པོ་འདི་ངའི་ཧྥི་རི་ཇི་རེད། ད་འདི་ཧྥི་རི་གོ་འདི་ནང་ལོགས་ལ་དེ་ཏན་ཏན་ལ་བྱེད་དེ། ངས་འདི་བཟོས་ཤར་ད་ད། འདི་རེད། སིན་འབྲུམ་ལབ་ཀྱི་ར། ཨ་ནར་པོ་མོ་གྷ་ར་ནེཊ་ལབ་ཀྱི་ར། འོ་དེ་ག་ཅིག་ཇུས། དེ་ཌྲེ་གོན་ཕུ་རུཊ་ག་ཅིག་ཇུས། དེ་ག་རེ་ལི་ཅི་ཡིན་ཅིག་ལབ་ཀྱི་ད། འོ་དེ་ག་ཅིག་ཇུས། འདི་མེང་གོ་རེད་ར། འདི་ག་ཅི་རེད། བིཊ་རུཊ་ག་ཅི། ང་ར་ཟོས་སྐྱོར་ད་ཚང་མ། ཨོ་ཁེ། ཁྱོད་རང་ཚོ་ཨེ་འདྲ་ཟོས། འཁྱག་པ་ཟོས། ཨ་ནི་སོ་སོ་བཏུང་ནས་འགྲོ་ཡ་ར། ངས་འདི་ཡར་བཀྱག་ཡིན་པ། འདི་ཡར་བཀྱག་ན་ཨ་ནི་ཕ་གི་འདི་ཏག་ཏག་ལང་གི་འདུག་འོ་ཅི་ནི། ཏ་ར། ཁྱེད་ཚོ་ཨེ་འདྲ་ཟོས། གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཡིན་ཅི། གནམ་གཤིས་ཚ་བོ་ལ་ནང་ལོགས་ནས་གྲང་མོ་ཕིལ་བྱས་ན་དེ་འདྲ་ཟོས་ལེན་སོ་སོ་སོ། ད་བི་ལོག་རང་བཟོས་ཏེ། ཊེན་ཤོར་སོང་། ཊེན་ཆུ་ཚོད་1་རྗེས་ལ་གཅིག་མ་ཤི་མི་འདུག་ར། ང་9་དང་ཕྱེད་ཀ་ནས་དེ་ནས་ཊེན་འདུག་ར། འོ་དེ་ལེཊ་ཆགས་ཚར་ཕར་སླེབས་ལ་ར། ད་ཊེག་སི་གླ་ཡིན་པ། ད་ཊེག་སི་སྐད་བཏང་བཞག་ཡོད། ད་དེ་ནས་ཊེག་སི་ནང་འགྲོ་ང་ར་གཅིག་པུ་ར། ཡང་ཡང་སྟོན་གོ་ད་ཊེག་སི་འདྲ་བོ་གཞན་ཚོ་རྒྱབ་སུ་ཞེ་ན་ཚོ་ལེས་ཊེག་སི་ལེས། ཕའི་ནལ་ལི་ཊེག་སི་ལེས་སོ། ཡ་ཐེབས་ཆག་ཅིག་ད་ལེས་ས་ངས་ཅིག་འདྲ་བོ། ད་ཐོན་འགྲོ་ཡིན་པ། དེ་སྐོར་གྱི་རེད་ད། ཡ་ད་པོག་ཏུ་རི་ལེས་སོ། དེ། ལེས་ས། འདྲ་བོ་རེ་ཡག་ཁྲལ་དུ་ཕ་ཏ་ཕ་ཏ་ཀྱ་སི་ར། ད་དུས་ཚོད་ཊའི་མིང་ཨོལ་ཨོ་ཁེ་ནང་ལེས་ཤིང་ང་། ཨོ་ཁེ། ཡ་ད་ངས་ཕ་གི་འགྲོ་ནས་ཁྱེད་རང་ཚོ་སྟོན་གོ། བྱེད་ག་འགྲོ་དེ་ཡ་ཁ་ཚ་ནས། ཁར་དེ་ནང་ཚོང་ཁང་འགྲོ་ཚུགས་ཞུ་བྱེད་ཀྱི། བོད་པ་ཡི་ཚོང་ཁང་འགྲོ་ཚུགས་ཤིག་ཨ་ལས་དབྱིན་ཇི་དེ་ཚོ་གི་ཚོང་ཁང་རེད་ཤག་ཨ་ཧ་གཅིག་གི་མཚར་མེ་ལ་འགྲོ་བྱེད་ཚུལ་དེ། ཝ་ལ། ཨ་ཧ། ཚོང་ཁང་འགྲོ་ཞུ་ཚུགས་ཤིག་རྒྱ་ལུང་པའི་ཅ་ལག་དང་སྒོ་བ་དང་པོ་གཅིག་པུ་དང་དེ་དང་། རྒྱ་གར་གྱི་བེག་ལ་འགྲོ་ཚང་མ་དེ་དེ་ཨོམ་ལ་འདུག་ར། ཨ་ཧ། ཡོ་ག་གི་ཅ་ལག་ཡིན་འདུག་ཡོ། བོད་པ་ད་འདི་ལ་ཉན་པ་དཔེ་ར། བོ་གོ་བཏང་མོ། ཨ་ཀེ། ཁ་ལག་འགྲོ་བཙོང་ངེས་འདུག་བྷེག་ཕ་སི་ཊི་འགྲོ་བཙོང་གི་འདུག་གཅིག་མོ་འགྲོ་ད་འདྲ་མོ། ཨ་ཧ། སྙིང་རྗེ་མོ་ཞིག་འདུག་པོ་ཀོ་ར་དང་འདྲ་མི་འདྲ་འདུག་ཨོ་ཁེ། ཤྲི་ལང་ཀ་ག་ཅིག་འདིར་འདུག་འདི། ཤྲི་ལང་ཀ་ག་ཅིག་ཡོད། འདི་རེད་ཤག་འདི་ད། འདི། ཨ་མ། འདི་ཤྲི་ལང་ཀ། ཨོ། གླང་ཆེན་ལས་ཤི་གླང་ཆེན། ཝའོ་ཝའོ་ཝའོ་ཝའོ། གླང་ཆེན་ལས་ཤི་གླང་ཆེན། ཨོ། བཀྲ་ཤིས་བདེ་ལེགས། ད་ཁ་མཆེ་བ་གཅིག་འདི་དཔེ་འདི་ལེགས་ད། རེད་རེད་ལེགས་ད། མཆེ་བ་གཅིག་རྐུ་མ་ཤོར་ས་ད། ག་འདྲ་ཤ་ཚ་བ་ད། བྱམས་པོ་བྱེད་ར། ཨོ། དེ་ར་མིག་ཆུ་བཏང་དུ་བྱས་བན་ཚ་ས་དང་། མིག་ཆུ་ཁ་ཅན་བཏང་རྒྱུ། ཁོ་མིག་ཆུ་བཏང་དུ་ཞིག་གང་ཞིག་ག་འགྲོ་འགྲིག་མེད་ན། སྙིང་རྗེ་དྲན། དེ་ད་ད། ཨའི། དེ་གླང་ཆེན་གཉིས་འདུག་ད་ང་ཚོ་དེ་དེ་དེ་དང་། འདི་གི་རྒྱབ་ལ། ང་ཚོ་དེ་རྒྱབ་ལ་ཡོད་དགོན་པ། དགོན་པ་དེ་དང་། ད་སླེབས་སོང་ང་ཚོ་དགོན་པ་ལ། ད་སྒུག་བསྡད་རེད། རིན་པོ་ཆེ་བཀའ་ཆོས་ཡོད་ས་ལ། ང་བྲེལ་ཚ་སི་བྲེལ་ཚ་སི་ང་བྲེལ་ཚ་སི་བྲེལ་ཚ་སི། མ་རེད་ག་ཡོད་མ་རེད་ང་བྲེལ་ཚ་སི། ཡ་ད་མི་མང་པོ་སླེབས་ཤག་ད། ང་ནི་ཚ་ས་སོ་རྗེས་ཀ་ཚ། ང་བྷྲེག་ཕ་སི་ཟ་མེད་ར། ང་དེ་ཟ་འོ་ས་པོ་རོན་ཊ་འདྲ་བོ་ཅིག་འདུག་པོ་རོན་ཊ་འདྲ་བོ་རེད་ཤག་ད་ཞིམ་མདོག་པོ་བཟོས་ཏེ་ཤག་ད། ད་ཚ་ད་ཚ། ད་ཚ་ད་ཚ། ཞིམ་མདོག་པོ་བཟོས་ཏེ་ཤག་ད། ཝའོ། ད་འདི་ང་སེམས་པ། ཡ་ད་མཇལ་ཁ་ཧང་སང་ཡག་པོ་རག་སོང་ར། ཨ་ནི་རིན་པོ་ཆེ་སི་པེ་ཤ་ལི་ང་གཅིག་པུ་གཅིག་མཇལ་ཁ་བཀའ་བསྒོ་དང་ཚང་མ་གནང་སོང་ར། ད་ང་རང་ཚོ་སེམས་ནང་ད་ཡིན་ཡ་ད་ན་ཚ་ད་བརླག་གི་མ་རེད། ད་སོ་སོ་དད་པ་རེད་བ། ཏིས་ད་སེམས་པ་ཏིས་རི་ལེག་སི་འདྲ་བོ་ཆགས་ཡ་བྱོས། སོ་སོ་རི་ལེག་སི་བྱས་བྱོས། ང་རང་དང་ཤོས་འདི་རྗེས་ལ་གུ་རུབ་གུ་རུབ་བཏང་སོང་། ང་རང་སིང་གལ་གཅིག་པུ་ཅིག་ཡག་པོ་དཔེ་མཇལ་ཁ་རག་སོང་ར། བཀའ་བསྒོ་ཡག་པོ་གནང་སོང་། འདི་ནི་བྱིན་རླབས་གནང་སོང་། ཨ་ནི་སོ་སོ་ཡང་ག་རེ་ཅིག་ང་ཚོ་མོ་འདྲ་བོ་རྒྱག་ན་ལ་ས་སྐྱ་གོང་མ་རིན་པོ་ཆེ་མོ་རྒྱག་གི་ཡོད། ང་ཚོ་ཕྱག་མོ་ཡིན་ཅིག་ལབ་དོ་ཡ། འོ་དེ་ངའི་མིང་དང་ཚང་མ་སྤྲད་ཡིན་པ། ཐོ་རྒྱག་བཞིན་པ། ཐོ་རྒྱག་ཡ་འདུག་ར། འོ་དེ་རྒྱག་ཡིན་པ། ད་དེ་སྨན་ཟ་འོ་ར་འོ་བྱས་ནས་རྒྱ་པོ་རོང་འདྲ་ཅིག་དང་ཇ་ཅིག་སི་པེ་ཡོད་ཁ་ཚོ་ཡོད་ད་ཟ་རྒྱག་དེ། བོད་པ་དེ་ཚོ་འདི་ཟ་གོ་ར་ཧའོ་མེད་ར། ཁོང་ཚོ་གི་ཧྥོན་ཙི་དེ་ཚོ་ཟ་ཡི་མེད་ཨ། ཡོད་ཡོད་ཞིམ་པོ་འདུག་རྨོ་མོ་གཅིག་གིས་བཟོས་འདུག་པོ་རོང་འདྲ་དེ་ར། སུ་པེ་ནང་ལ་བཟོས་རྒྱུ་རེད། བོད་པ་ཧང་སང་མང་པོ་ལ་བཞག་ཡོད། འདི་འདྲ་གས་མེད་ཡང་མི་འདི་ཚང་མ་སོ་སོ་སེམས་ཀྱི་དཀའ་ངལ། ང་འགྲོ་ཡིན་ན་སེམས་ཀྱི་དཀའ་ངལ་མི་ཚང་མ་ད་སོ་ཤལ་མི་ཌི་ཡ་ནང་ཧ་གོ་གོ་ར། ཁོ་ཚོ་ག་ཅི་ཧ་གོ་མེད་ར། ཨ་ནི་ང་ཚོ་བི་ཌི་ཡོ་གས་ན་འཇོག་སོ་ད། བི་ཌི་ཡོ་གས་མེད། ང་རིན་པོ་ཆེ་མཇལ་ར་མིག་ཆུ་གོ་ར་ཅོར་ཅོར་ཐོན་ས། ན་ཚ་ད་ད་ལྟ་ཧ་གོ་མེད་རེད་ལེན་པ། But still ཞེད་སྣང་མེད་ན་སྐྲག་སྣང་ཅིག་སླེབས་དང་། སླེབས་འདུག་ལེན་པ། འོད་ཞིམ་པོ་བྱུང་། ཇ་གཅིག་ཉོས་པ། ཇ་སྒོར་མོ་2། སི་རི་ལང་ཀ་ལ་ང་ཚོ་ཇ་གཅིག་བོད་པ་ཙམ་ལེན་ན་གཅིག་དང་ཨ་ནེ་གེ་ལ་ཨ་མ་ཆེན་ཙམ་ཨ་ནེ་གེ་མ་ཧ་གི་ནི། ད་དེ་ལ་རྒྱ་གར་ཧ་ཡ། མ་སྤྲད་རང་སྤྲད་སྒོར་མོ་2། བོད་པ་མུ་མཐུད་ལས་དེ་སྤུ་བདག་པོ་དཔེ་མི་ལེགས། ཡ་ཡ་པར་སལ་སླེབས་སོང་། ལན་ཅིག་རྒྱ་གར་ནས། ཨོ་སླེབས་ཚར་སོང་སྟེ། ཀྲི་སི་པི་ཅི་ལི་ཅིབ་སི། ཡ་ཡུ་ཞིམ་པོ་ར། ཀྲི་སི་པི་ཀོག་ཏོག་ཀོག་ཏོག་ལ་ཟ་ར་གི། Oh my god དེ་འདྲ་མང་པོ་ལས་ཤི། ཉོ་ཉོ་ཡིན་ན་ང་ལ་འབྲེལ་བ་བྱེད་ཤོག་ཨ་ལས་བྱ་དེ། སི་ཊར་ལིང་གྷ་ཊི་གི་སི་ཊེ་ཤན་ཡ་འགག་འདི་ལ་མ་ཐོན་ར། འདི་ལམ་ཁ་མཐོང་དང་། དེ་ནི་པ་ཁབ་ཏུ་བྲོས་ད་ལོ། དང་པ་གི་ལིག་ར་ངེས་པའི་ཀོར་ནར་དེར་སླེབས་ད་དེ། དེ་ལཱསི་ཅིག་མཐོང་དང་ཛུམ་ཅིག་ལེན། དེ་མཐོང་དང་དེ་དེ་ལྗང་གུ་འདྲ་བོ་ཅིག་མཐོང་དང་། འོ་དེ་རང་འགྲམ་ལ་རེད་ད་ལོ། ལ་ས་ནུ་ཌལ། ཨོ་ཁེ། འདི་ག་བ་རེད་ལབ་ཡ་ཅོ། འདི་ནི་ཕར་འགྲོ་ན་ང་ཚོ་འགག་ཏུ་ནོར་འགྲོ་གི་ཡོད། ལ་ཆི་པེལ་འགྲོ་གི་ཡོད། འདི་ནི་ཕར་འགྲོ་ན་ཊི་བེཊ་ཤོ་ཊི་བེཊ་ཊའུན་དང་འདི་ཀྲབ་ཤར་ཡོད། འོ་འདི་དེ་པ་རུ་འདི་ནི་ཁབ་ཏུ་བྲོས་ད་ལོ།